བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུར་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ལ་བོད་ཤིང་འབྲུག་གི་ལོ་གསར་དགའ་སྟོན་མཛད་སྒོར་སྐུ་མགྲོན་རྣམ་པ་གདན་ཞུས་ཐོག་ནས་སྲུང་བརྩི་ཞུས་འདུག། ཚེས་པ་3་གྱི་ཉིན་མོར་ཆོས་ཕྱོགས་ཀྱི་སྡེ་ནས་སྐྱབས་རྗེ་ཆུ་བཟང་རིན་པོ་ཆེས་དབུས་པའི་བལ་ཡུལ་གྱི་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་ཆོས་གྲུབ་ལགས་ཀྱིས་དབུས་པའི་དགོན་སྡེ་ཁག་གི་སྐུ་ཚབ་དང་བོད་པའི་སྐུ་ཚབ་རྣམ་པ་ཕེབས་པ་མ་ཟད། ཨོ་སི་ཀྲི་ལི་ཡ་དང་ཨ་མི་རི་ཀའི་གཞུང་ཚབ་ཁང་གི་སྐུ་ཚབ་སོགས་ཕེབས་ཏེ། དམ་དྲག་མེད་པའི་སྒོ་ནས་སྲོལ་རྒྱུན་ལོ་གསར་སྲུང་བརྩི་ཞུས་པའི་སྐབས་ལ། བལ་ཡུལ་སྲོང་བཙན་སློབ་གྲྭ་དང་བལ་ཡུལ་གྱི་ལྷ་མོ་ཚོགས་པའི་རིག་གཞུང་འཁྲབ་སྟོན་ཞུས་འདུག། ཁ་སང་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ནིའུ་ཡོག་གི་ཁྲིམས་ཁང་དུ་ཚུལ་མིན་བྱ་སྤྱོད་ཞིག་ཁ་བཀག་རྒྱུར་དངུལ་སྤྲད་པ་དང་འབྲེལ་བའི་གྱོད་དོན་ཐད་ལ་ངོ་བཅར་གནང་བའི་སྐབས་ལ། ཁྲིམས་དཔོན་གྱིས་གྱོད་དོན་དེའི་སྐོར་ཁྲིམས་བཤེར་ནི་སྤྱི་ཟླ་3་པའི་ཚེས་25་ཉིན་མོར་གནང་རྒྱུ་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཊམ་ལ་ཉེས་ཁྲིམས་གྱོད་དོན་བཞི་བཀལ་ཡོད་པ་ནས། ཁ་སང་ངོ་བཅར་ཞུས་པ་དེ་གྱོད་དོན་གཅིག་གི་སྐོར་ལ་ཡིན་པ་རེད། ཁོང་གི་ཁྲིམས་རྩོད་པས་ཁྲིམས་བཤེར་གྱི་དུས་ཚོད་ལ་བལྟས་ནས། སྲིད་འཛིན་ཟུར་པའི་འོས་བསྡུའི་དྲིལ་བསྒྲགས་ལ་གནོད་ཀྱི་འདུག་གསུངས་པའི་རེ་སྐུལ་དེ་ཁྲིམས་དཔོན་གྱིས་ངོས་ལེན་གནང་མེད་པ་རེད། སྲིད་འཛིན་ཟུར་པ་ཊམ་ནི་སྤྱི་མཐུན་ཚོགས་པའི་ནང་ཁོངས་ནས་མི་མང་གི་རྒྱབ་སྐྱོར་ཚད་མཐོ་ཤོས་ཐོབ་མཁན་གྱི་སྲིད་འཛིན་འོས་མི་དེ་ཡིན་པ་རེད། ཟླ་བ་མང་པོར་འཁྲུག་འཛིང་ཆེན་པོ་བྱུང་བའི་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་སྡེ་ཨབ་དིབ་ཀ་ཡི་ས་ཆ་ཁག་ཅིག་ནས་ཡུ་ཀེ་རེན་གྱི་དམག་མི་ཕྱིར་འཐེན་བྱེད་རྒྱུ་དང་། དེའི་ཚབ་ལ་ཕར་རྒོལ་དམག་གི་རུ་ཁག་ཨང་གསུམ་པ་སྟེ། དམག་འཛིང་ལ་མཁས་པའི་རུ་ཁག་དེ་གཏོང་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། བཙན་འཛུལ་འགོ་བཙུགས་པ་ནས་བཟུང་ལོ་ངོ་གཉིས་འཁོར་གྲབས་ཡོད་པའི་སྐབས་ལ། ཨུ་རུ་སུས་ཨབ་དིབ་ཀ་གྲོང་རྡལ་དེ་མཐའ་བསྐོར་རྒྱུ་དང་བཙན་བཟུང་བྱེད་རྒྱུའི་ཐབས་ཤེས་གཏོང་བཞིན་ཡོད་པ་རེད། ཤར་ཕྱོགས་ཀྱི་གྲོང་རྡལ་དེ་བཙན་བཟུང་བྱེད་རྒྱུ་ནི་ཨུ་རུ་སུར་མཚོན་ན་ཤར་ཕྱོགས་ཌོན་བཱས་མངའ་ཁུལ་གྱི་ཞིང་ཆེན་གཉིས་དབང་སྒྱུར་ཡོངས་རྫོགས་བྱེད་རྒྱུར་གནད་འགག་ཆགས་ཀྱི་ཡོད་པ་དང་། སྲིད་འཛིན་ཕུ་ཊིན་གྱིས་ཟླ་བ་རྗེས་མར་བསྐྱར་དུ་སྲིད་འཛིན་འོས་བསྡུར་ཞུགས་པའི་སྐབས་ལ་དམག་སྲིད་རྒྱལ་ཁ་བརྩི་རྒྱུ་ཡོད་པ་ཆགས་རྒྱུ་ཡིན་པ་རེད། ཨིན་ཌོ་ནེ་ཤི་ཡའི་རྒྱལ་ཁབ་ཀྱི་སྲིད་འཛིན་འོས་བསྡུ་ཚར་ཡོད་པ་རེད། འོན་ཀྱང་འོས་འཕེན་པའི་སྐབས་ལ་འོས་བསྡུའི་སྒྲིག་གཞི་འགལ་འཛོལ་བྱུང་བའི་གནས་ཚུལ་སྟོང་ཕྲག་མང་པོ་བྱུང་འདུག་ཅེས་འོས་བསྡུའི་ལྟ་ཞིབ་ཚོགས་པ་ཞིག་གིས་བརྗོད་འདུག། འཛམ་གླིང་ནང་ནས་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཨང་གསུམ་པ་འདིའི་ནང་ལ་རྒྱལ་སྲུང་དྲུང་ཆེ་པྲ་བྷ་ཝོ་སུ་བི་ཨན་ཊོ་ནི་སྲིད་འཛིན་གསར་པ་ཆགས་རྒྱུའི་རྣམ་པ་ཐོན་བཞིན་ཡོད་པ་དང་། རང་ཉིད་ལ་རྒྱལ་ཁ་ཐོབ་པ་གསལ་བསྒྲགས་བྱས་ཡོད་པ་རེད། དེར་བརྟེན་གྲོང་ཁྱེར་ཇ་ཀར་ཏ་ཡི་སྲིད་འཛིན་ཕོ་བྲང་གི་མདུན་ལ་ངོ་རྒོལ་བ་བཅུ་ཕྲག་མང་པོས་ལག་པར་ཤོག་བྱང་སེར་པོ་འཁྱེར་ནས་ཁོ་རང་ལ་ངོ་རྒོལ་བྱས་ཡོད་པ་རེད། Kami karena memang དམག་སྤྱི་ཟུར་པ་པྲ་བྷ་ཝོ་ཡིས་ཕྱི་ལོ་1990་གོ་གྲངས་ཀྱི་ནང་ངོ་རྒོལ་ལས་འགུལ་ལ་ཐག་གཅོད་དང་དྲག་གནོན་བྱས་པའི་རྐྱེན་གྱིས། སོ་སོའི་ནང་མི་བུ་ཕྲུག་ལ་དཀའ་ངལ་འཕྲད་མཁན་ཞིག་གིས། ང་ཚོས་འོས་བསྡུའི་དྲིལ་བསྒྲགས་དང་བགྲོ་གླེང་ཚང་མ་བལྟས་པའི་རྗེས་ལ། གྲུབ་འབྲས་དེ་འདྲ་ཞིག་ཡོང་རྒྱུ་སྔོན་དཔག་བྱས་མེད། ཁོ་རང་ལ་བརྒྱ་ཆ་མཐོན་པོའི་སྒོ་ནས་རྒྱལ་ཁ་ཐོབ་རྒྱུ་ཚོད་དཔག་བྱས་མེད་ཅེས་བརྗོད་འདུག།